དུང་ཨ་རིས་མཚོན་ཆ་ཐཱཌ་ཟེར་བ། Terminal High Altitude Area Defense ཡང་ན་ས་མཐོ་བའི་ས་ཁུལ་གྱི་སྲུང་སྐྱོབ་ལག་ཆ་དེ་ད་ལྟའི་ཆར་60%ཙམ་བེད་སྤྱོད་བྱས་ཟིན་ཡིན་པ། དོན་དེ་འདྲ་ཡིན་པ་སོང་། སྲིད་འཛིན་ཊམ་གྱིས་ད་ལྟའི་ཆར་ཡུ་ཀེ་རེན་ལ་མཚོན་ཆ་དགོས་པའི་རེ་སྐུལ་དེ་ལ་Big Step ཡང་ན། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་ནང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་གསར་འགོད་སྙན་ཐོ་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་སྲིད་འཛིན་ཊམ་གྱིས་ཉེ་ཆར་གསར་ཁང་ཁག་ཅིག་གིས་ཨ་རི་ལ་དམག་རྒྱབ་རྒྱུའི་ཆེད་མཚོན་ཆ་འདང་ངེས་བཅས་མཛོད་ཁང་ནང་དུ་མེད་པའི་གནས་སྟངས་ཁག་ཅིག་ཐེར་འདོན་བྱས་ཡིན་པས། དེའི་སྐོར་སྲིད་འཛིན་ཊམ་གྱིས་ཤོད་རྒྱུ་ལ། ང་ཚོས་མཚོན་ཆ་འདང་ངེས་མེད་པའི་གནས་སྟངས་མེད་པ་ཤེས་ཡོད་པ་དང་། ཚུལ་ཕྱིར་འདོན་བྱེད་མཁན་དེ་ཚོར་འཛིན་བཟུང་བྱེད་རྒྱུ་ཡིན་པའི་སྡིགས་ར་བཀོད་པའི་སྐོར་BBCགསར་ཁང་ནས་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་ཉེ་ཆར་སྲིད་འཛིན་ཊམ་གྱིས་སྤྱི་ཚོགས་དྲ་རྒྱའི་Truth Social་ཟེར་བ་དེའི་ཐོག་ཁོང་གིས་གསུངས་པར། ཨ་རི་ལ་མཚོན་ཆ་གོ་ལག་འདང་ངེས་ཅན་མང་དག་ཞིག་ཡོད་པ་དང་། མཚོན་ཆ་མ་འདང་བ་ཡོད་པའི་གནས་ཚུལ་ཁག་ཅིག་ཐོན་པ་དེ་དག་ནི་དངོས་ཡོད་གནས་ཚུལ་མ་རེད་ཅེས་གསུངས་པ་དང་། དེའི་ཐོག་ཁོང་གིས་གསུངས་པར། གནས་ཚུལ་དེ་དག་ཕྱིར་འདོན་ཡང་ན་ལིག་བྱེད་མཁན་དེ་ཚོར་བཙོན་ཁང་ནང་དུ་རྒྱུན་རིང་ལྷག་རྒྱུ་རེད་ཅེས་ཁོང་གིས་གསུངས་པར། སྲིད་འཛིན་ཊམ་གྱིས་སྤྱི་ཚོགས་དྲ་རྒྱའི་ཐོག་གནས་ཚུལ་དེ་དག་གསུང་དགོས་དོན་ནི། ཉེ་ཆར་Washington Post་གསར་ཁང་ནས། ཨ་རིའི་བདེ་སྲུང་བཀའ་བློན་ཧེག་སེད་ཟེར་བ་ཁོང་ལ་བདུན་ཕྲག་སྔོན་མའི་ནང་ཨ་རིའི་མཚོན་ཆ་འདང་ངེས་ཅིག་མེད་པའི་སྐོར་བཅར་འདྲི་བཏང་བ་དང་། ད་དུང་CBS News་ཁོང་ཚོས་གནས་ཚུལ་ཞིག་ཕྱིར་འདོན་བྱས་པ་ལྟར་ན། ཨ་རིའི་Global Stockpile་ཡང་ན་རྒྱལ་སྤྱིའི་ཆེད་བེད་སྤྱོད་བྱེད་རྒྱུའི་མཛོད་ཁང་ནང་ཡོད་པའི་Long Range Precision Missiles་ཡང་ན་ཐག་རིང་གཡུག་ཐུབ་པའི་མེ་སྒྱོགས། འདས་པའི་ཟླ་བ་དྲུག་ནང་དུ་ཨི་རན་གྱི་ལྷན་དུ་དམག་བརྒྱབ་སྟེ། མཛོད་ཁང་ནང་དུ་ཡོད་པའི་ལག་ཆ་རྣམས་མང་ཆེ་བར་རྫོགས་ཟིན་ཡིན་པའི་གནས་ཚུལ་ཞིག་ཕྱིར་བཏོན་པ་དེ་ལ་བརྟེན། སྲིད་འཛིན་ཊམ་གྱིས་སྤྱི་ཚོགས་དྲ་རྒྱའི་དེའི་ཐོག་བཀའ་མོལ་དེ་དག་གནང་ཡོད་ཡིན་པ། CSIS Center for Strategic International Studies བོད་སྐད་ཐོག་འཐབ་ཇུས་དང་རྒྱལ་སྤྱིའི་ཞིབ་འཇུག་ཁང་ཞེས་པའི་བསམ་བློའི་ལྟེ་གནས་ཁང་དེ་ཡིས་Publicly Available Data་ཡང་ན་ཚང་མས་ལྟ་ཐུབ་པའི་གནས་ཚུལ་ཁག་ཅིག་ལ་ཞིབ་འཇུག་བྱས་ཏེ། ཁོང་ཚོས་ཚོད་དཔག་བྱེད་རྒྱུ་ལ། ཨི་རན་ལྷན་དུ་དམག་འགོ་མ་བཙུགས་སྔོན་ལ་Patriot Missiles་ཡང་ན་མེ་སྒྱོགས་འགོག་ཐབས་བྱེད་རྒྱུའི་མཚོན་ཆ་1330ཙམ་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། ད་ལྟ་ཟླ་བ་བདུན་པའི་མཇུག་སུ་ཨ་རི་ལ་759ནས་827བར་མ་གཏོགས་ལྷག་མེད་པའི་གནས་སྟངས་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་ཡིན་པ། ད་དུང་ཨ་རིའི་མཚོན་ཆ་ཐཱཌ་ཟེར་བ། Terminal High Altitude Area Defense་ཡང་ན་ས་མཐོ་བའི་ས་ཁུལ་གྱི་སྲུང་སྐྱོབ་ལག་ཆ་དེ་ད་ལྟའི་ཆར་60%ཙམ་བེད་སྤྱོད་བྱས་ཟིན་ཡིན་པ། དོན་དེ་འདྲ་ཡིན་པ་སོང་། སྲིད་འཛིན་ཊམ་གྱིས་ད་ལྟའི་ཆར་ཡུ་ཀེ་རེན་ལ་མཚོན་ཆ་དགོས་པའི་རེ་སྐུལ་དེ་ལ་Big Step་ཡང་ན་གོམ་པ་ཆེན་པོ་ཅིག་རེད་ཅེས་གསུངས་ཡོད་པ། དེ་ནི་ཨ་རིའི་ནང་གི་མཛོད་ཁང་ནང་ཡོད་པའི་མཚོན་ཆ་དེ་དག་གི་ཉུང་དུ་ཕྱིན་པའི་གནད་དོན་དེ་ལ་ཐུག་གི་ཡོད་ཅེས་གསུངས་ཡོད་པ། གནད་དོན་དེའི་ཐོག་ཨ་མི་རི་ཀའི་བདེ་སྲུང་བཀའ་བློན་ཧེག་སེད་ཁོང་གིས་གསུང་རྒྱུ་ལ། ལག་ཆ་འདང་ངེས་ཅིག་མེད་པའི་གནས་ཚུལ་དེ་དག་ནི། སྒྲུང་ལྟ་བུར་གནས་ཚུལ་བཟོས་བཞག་པ་ཞིག་ཡིན་པ་མ་གཏོགས་དངོས་ཡོད་གནས་ཚུལ་རྩ་བ་ནས་མ་རེད་ཅེས་CBS་གསར་ཁང་ལ་ཁོང་གིས་དེ་འདྲ་ཞིག་གསུངས་ཡིན་པ། གང་ལྟར་གནས་ཚུལ་གང་འདྲ་ཞིག་ཡིན་མིན་ལ་མ་ལྟོས་པའི་ད་ལྟའི་ཆར་ཨ་རིའི་སྲིད་གཞུང་ངོས་ནས་མཚོན་ཆ་བཟོ་སྐྲུན་བྱེད་རྒྱུ་དེ་མང་དུ་གཏང་གི་ཡོད་ཡིན་པ། གང་ལ་ཟེར་ན། ཉེ་ཆར་བདེ་སྲུང་བཀའ་བློན་ཧེག་སེད་ཁོང་གིས་གསུང་རྒྱུ་ལ། ང་ཚོས་མཚོན་ཆ་བཟོ་སྐྲུན་བྱེད་རྒྱུ་མགྱོགས་མྱུར་མང་དུ་གཏོང་གི་ཡོད་ཅེས་གསུངས་ཡོད་པ། ཟླ་བ་སྔོན་མའི་ནང་ཁོང་གིས་US Senate་ཡང་ན་ཨ་རིའི་གྲོས་ཚོགས་ལ་Emergency Funds་མགྱོགས་མྱུར་དངུལ་ཨ་རིའི་ཌོ་ལར་བི་ལིན་87ཙམ་དམག་མི་རྣམས་ལ་གླ་ཆ་སྤྲད་རྒྱུ་དང་། ད་དུང་ལག་ཆའི་མཛོད་ཁང་ཁ་གསབ་བྱེད་རྒྱུའི་ཆེད་ཡིན་ཅེས་གསུངས་ཡོད་པ། དེ་རིང་གི་སྙན་ཐོ་དེ་དེ་ནས་བྲིས་སོང་། ཨ་རིའི་བདེ་སྲུང་བཀའ་བློན་གྱིས་གྲོས་ཚོགས་ལ་དམག་མིའི་ཆེད་དངུལ་འབོར་ཞུ་རྒྱུའི་གནས་ཚུལ་དེ་གསན་འདོད་ཡོད་ན། བརྙན་ཐུང་73པ་དེའི་ནང་གཟིགས་རྒྱུ་ཡོད། དེ་ནས་ལས་རིམ་དེ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་ནོན་པ། བརྒྱུད་སྐུར་བྱེད་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།